ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གསར་པས་བོད་དོན་ཐད་མུ་མཐུད་རྒྱབ་སྐྱོར་གནང་རྒྱུ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུ་རྒྱུ་ཡིན་ཞེས་གསུངས་འདུག། དེ་ཡང་ཟླ་བ་འདིའི་ཚེས་1་ཉིན་སྐུ་ཞབས་རེག་སི་ཊི་ལར་སན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གསར་པར་བསྐོ་གཞག་གཏན་འབེབས་བྱུང་བ་དང་། ཁོང་ལ་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་བོད་དོན་ཐད་ཨ་མི་རི་ཀའི་གཞུང་གསར་པས་སྲིད་བྱུས་བཟུང་ཕྱོགས་ཐད་ཡིག་ཐོག་ནས་དོགས་འདྲི་ཞིག་གནང་བའི་ནང་། ཁོང་གིས་ཨ་མི་རི་ཀས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ཡིན་པར་ངོས་འཛིན་བྱས་པའི་ཐོག་པེ་ཅིན་གཞུང་ནས་བཙན་བྱོལ་བོད་གཞུང་གི་སྐུ་ཚབ་བམ་ཡང་ན་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཚབ་དང་ལྷན་དུ་གྲོས་མོལ་ཡོང་བར་སྐུལ་མ་མུ་མཐུད་ཞུ་རྒྱུ་མ་ཟད། ཁོང་གིས་པེ་ཅིན་སྲིད་གཞུང་གིས་གཙོས་འཛམ་གླིང་རྒྱལ་ཁབ་ཡོངས་ནས་ཕྱོགས་གང་སར་གནས་པའི་བོད་མི་ཚོའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་སོགས་བོད་མིའི་ངོ་བོར་སྲུང་སྐྱོབ་དང་བརྩི་བཀུར་གནང་རྒྱུར་སྐུལ་མ་ཞུ་རྒྱུ་ཡིན་ཞེས་གསུངས་འདུག། ཡང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཊི་ལར་སན་གྱིས་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་ལ་ཕུལ་བའི་བཀའ་ལན་དེའི་ནང་། གསལ་ཁ་ཆེན་པོའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུ་རྒྱུ་ཡིན་ཞེས་ལན་འདེབས་གནང་འདུག་ལ། དེ་བཞིན་ཁོང་གིས་ཨ་མི་རི་ཀས་རྒྱ་ནག་གི་གསར་འགོད་པ་དང་གཞུང་འབྲེལ་མ་ཡིན་པའི་མི་སྣ་ཨ་མི་རི་ཀའི་ནང་བསྐྱོད་རྒྱུར་མཐོང་མཆན་བི་ཟ་སྤྲོད་བཞིན་པ་ལྟར། རྒྱ་ནག་གཞུང་གི་ངོས་ནས་ཀྱང་བོད་ནང་དུ་གསར་འགོད་པ་དང་ཉམས་ཞིབ་པ། གཞུང་འབྲེལ་མི་སྣ་སོགས་ལ་མཐོང་མཆན་སྤྲོད་དགོས་པའི་དགོས་འདུན་ཡང་གསུངས་ཡོད་པ་རེད། བོད་མི་རིགས་ཀྱི་ལ་རྒྱའི་གླུ་བླངས་པར་བརྟེན་འཇུ་བཟུང་བྱས་པ་ཨ་མཆོག་ཕུལ་བྱུང་ལགས་བཙོན་ཁང་ནས་གློད་གྲོལ་ཐོབ་སྟེ་ཕྱི་ཟླ་2་པའི་ཚེས་2་ཉིན་རང་ཁྱིམ་དུ་འབྱོར་འདུག། ཁོང་ནི་ཕྱི་ལོ་2012་ལོར་ཁུར་གྱིས་ནོན་པའི་ང་ཚོ་ཞེས་བོད་མི་རིགས་ཀྱི་ད་ལྟའི་གནས་བབ་མཚོན་ཞིང་མི་རིགས་ཀྱི་ལ་རྒྱ་གོང་འཕེལ་གྱི་བརྡ་ལན་ཡོད་པའི་རོལ་དབྱངས་རྡུང་ལེན་གྱི་འོད་སྡེར་བཏོན་པའི་རྗེས། རྒྱ་ནག་གཞུང་གིས་ཁོང་ལ་དུས་བཀག་ལོ་4འི་བཙོན་དུས་ཀྱི་ཉེས་ཆད་བཏང་སྟེ། ཟི་ཁྲོན་ཞིང་ཆེན་གྱི་མེན་ཡང་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་ཁོང་བཙོན་ཁང་ནས་གློད་གྲོལ་གཏོང་རྒྱུའི་གནད་དོན་གསང་རྒྱ་བྱ་དགོས་པ་དང་། བཙོན་གྲོལ་ཐོབ་པའི་དགའ་བསུའི་སྣེ་ལེན་བྱས་མི་ཆོག་རྒྱུའི་དམ་དྲག་བྱས་ཡོད་ཀྱང་། རང་ཁྱིམ་དུ་འབྱོར་སྐབས་ཁོང་ལ་ས་གནས་ཀྱི་བོད་མི་ཚོས་དགའ་བསུའི་སྣེ་ལེན་རྒྱ་ཆེ་ཞུས་འདུག། གཞས་པ་ཨ་མཆོག་ཕུལ་བྱུང་ལགས་ནི་རྔ་པ་ཁུལ་དམར་ཐང་ངམ་ཁྱུར་ཆུ་རྫོང་ཨ་མཆོག་སྡེ་བ་ནས་ཡིན་ཞིང་། ཁོ་བོས་རྒྱ་ནག་གཞུང་གི་བཙན་གནོན་སྡུག་སྦྱོང་ལ་མ་འཛེམས་པར་ལ་རྒྱའི་གླུ་དབྱངས་མང་དུ་བླངས་པར་བརྟེན། ལ་རྒྱའི་གླུ་པ་ཞེས་འབོད་མཁན་ཡང་ཡོད་པ་རེད། བོད་ཀྱི་མདོ་སྟོད་སྨད་ཀྱི་ས་ཁུལ་མང་པོ་ཞིག་རྒྱ་ནག་གི་ཟི་ཁྲོན་ཞིང་ཆེན་གྱི་ཁོངས་སུ་ཚུད་ཡོད་པ་དང་། ཉེ་ཆར་ཟི་ཁྲོན་ཞིང་ཆེན་གྱི་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་འདུ་ཞིག་གི་ཐོག་ཞིང་ཆེན་དེའི་ནང་བོད་ཕྲུག་ཚོར་བོད་ཀྱི་སྐད་ཡིག་སློབ་སྦྱོང་སྤྲོད་རྒྱུའི་མཐུན་རྐྱེན་སྦྱོར་དགོས་པ་ཆབ་སྲིད་གྲོས་ཚོགས་ཀྱི་འཐུས་མི་ཞིག་གིས་བསམ་འཆར་བཏོན་པའི་གནས་ཚུལ་ཞིག་སྒྲོལ་དཀར་ལགས་ནས་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ཉེ་ཆར་རྒྱ་ནག་གི་སི་ཁྲོན་ཞིང་ཆེན་གྱི་ཆབ་སྲིད་གྲོས་ཚོགས་སྐོང་ཚོགས་བྱེད་སྐབས། བོད་པའི་འཐུས་མི་ཞིག་གིས། ཁྲིན་ཏུ་གྲོང་ཁྱེར་གྱི་བོད་རིགས་འདུས་སྡོད་ས་ཁུལ་དུ། བུ་བཅོལ་ཁང་ནས་སློབ་གྲྭ་འབྲིང་བའི་མཐོ་རིམ་འཛིན་གྲྭ་བར། བོད་རྒྱ་སྐད་ཡིག་གཉིས་ཀྱི་འཛིན་གྲྭ་འཛུགས་དགོས་པའི་བསམ་འཆར་ཞེས་པའི་གྲོས་གཞི་བཏོན་ཡོད་ཅིང་། གྲོས་གཞི་འདིའི་ནང་བཀོད་པར་གཞིགས་ན། ཁྲེང་ཏུའུ་གྲོང་ཁྱེར་ལ་ད་ལྟའི་ཆར་བོད་མི་100000་ལྷག་ཙམ་གནས་སྡོད་བྱེད་མཁན་ཡོད་རུང་། བོད་ཡིག་སློབ་སྦྱོང་བྱེད་ས་འཐུས་ཚང་མེད་པའི་དཀའ་ངལ་འཕྲད་བཞིན་ཡོད་འདུག། ཉེ་བའི་ལོ་ཤས་ནང་། བོད་ནང་གི་བོད་མི་མང་པོས་བོད་ཀྱི་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་གྱི་ལས་དོན་ཐད་སེམས་འཚབ་གནང་མཁན་མང་རུ་འགྲོ་བཞིན་ཡོད་པ་དང་། གཞུང་ཕྱོགས་ཀྱི་སློབ་གསོའི་སྲིད་བྱུས་ཁག་གིས་ཤུགས་རྐྱེན་ངན་པ་ཐེབས་ཀྱི་ཡོད་པར་ངོས་འཛིན་གནང་མཁན་ཡོད་འདུག། ད་རྒྱ་ནག་གཞུང་གིས་ད་བོད་ཀྱི་སྐད་ཡིག་དེ་མེད་པ་བཟོ་ཡ་ལ་ཡ་དཔེར་ན་སྲིད་བྱུས་རེད་དེ་ད་ནམ་རྒྱུན་ནས་ཟིན་བསྡད་ཀྱི་ཡོད་རེད། དཔེ་ཆ་བཞག་ན། ག་རེ་ཟེར་ན་སྔོན་མ་པཎ་ཆེན་རིན་པོ་ཆེ་དང་ང་ཕོད་བཞུགས་པའི་སྐབས་ལ་དེའི་ཐོག་ལ་ཡ་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་བྱེད་དགོས་རེད་གཏན་འབེབས་བྱས་པ་རེད། དེ་ལས་ཁོ་རང་ཉིད་ཞལ་མ་བཞུགས་པའི་རྗེས་ལ་ཡ་ཨ་ནི་སྒྲིག་གཞི་ཁག་ནང་ནས་སྐད་ཡིག་དེ་ཚོ་མར་བཏོན་ཡ། སློབ་གྲྭ་ཁག་ནང་ལོགས་ལ་ཡ་ག་རེ་ཟེར་ན་བོད་ཡིག་མ་ཡིན་པའི་སློབ་ཚན་དེ་གའི་དེ་དཔེར་ན་ཨང་རྩིས་ལ་སོགས་པ་དེ་ཚོ་རྒྱ་ཡིག་ནང་ཁྲིད་དགོས་ཡ། ལས་ཁུངས་གཅིག་ལ་ཡ་དཔེར་ན་སྙན་ཞུ་རེ་ཞིག་བརྒྱབ་པ་ཡིན་ནའི་བོད་ཡིག་བརྒྱབ་ན་ཕན་ཐོགས་མེད་པ། ད་བེད་སྤྱོད་ཀྱི་ཐོག་ནས་ཞེ་པོ་ཅིག་བཀག་བཞག་ཡོད་དུས་ད་ང་ཚོ་ནམ་རྒྱུན་ག་རེ་ཟེར་ན་སྐད་ཡིག་རྦད་དེ་རྩ་མེད་བཏང་བ་ཟེར་གྱི་ཡོད་རེད་པ། དེའི་སྲིད་བྱུས་དེ་ཟིན་གྱི་ཡོད་རེད། ལོ་ཤས་གོང་། མཚོ་སྔོན་ཞིང་ཆེན་གྱི་ཟི་ལིང་གྲོང་ཁྱེར་ནང་དུ་ཡང་། བོད་པའི་ཕྲུ་གུ་30000་ཙམ་ཡོད་པའི་ཁྲོད། བོད་ཡིག་སློབ་སྦྱོང་བྱེད་སའི་འཛིན་གྲྭ་བསྐྲུན་དགོས་པའི་རེ་འདུན་བཏོན་ཡོད་ལ། བོད་ནང་ནས་སྐད་ཡིག་སྲུང་སྐྱོབ་ཐད་བྱ་ཐབས་འདྲ་མིན་སྤེལ་བཞིན་ཡོད་འདུག། ད་རྒྱ་ནག་དབུས་གཞུང་གིས་ང་ཚོ་བོད་མི་རིགས་ཀྱི་སྐད་ཡིག་དང་བོད་མི་རིགས་འདི་རྩ་མེད་བཟོ་ཡག་གི་ཆེད་དུ་ལ་ཐབས་བརྒྱ་ཇུས་སྟོང་གི་སྲིད་ཇུས་འདྲ་མི་འདྲ་ལག་ལེན་སྤེལ་བསྡད་ཀྱི་ཡོད་རེད། བོད་ནང་གི་བོད་མི་ཚོ་ཁྲིམས་མཐུན་གྱི་ཐོག་ནས་པེ་ཅིན་ལ་འགྲོ། ཁྲིམས་གཏུག་ཡག་དང་བརྙན་འཕྲིན་ལས་ཁུངས་ལ་འགྲོ། ང་ཚོ་བོད་པ་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་དང་འགལ་གྱི་འདུག་ཟེར་ནས་ཁོ་ཁྲིམས་ཀྱི་ལམ་ཁ་ཐོག་ནས་དཀའ་ངལ་སེལ་ཡག་ཐབས་ཤེས་བྱེད་ཡག་དང་། དེ་ནང་བཞིན་གྱི་ཟི་ལིང་དང་དེ་ནང་བཞིན་གྱི་ཁྲིན་ཏུའུ་དེ་ཚོ་གྲོས་ཚོགས་འཐུས་མི་དང་ཁོ་ཚོ་ཚང་མས་ཀྱི་ཁྲིམས་ཀྱི་ཐོག་ནས་རྒྱ་ནག་ཁྲིམས་ཐོག་ལ་ཡོད་དེ་བ་དེ་ལ་གཞི་བཞག་ནས་འཐབ་རྩོད་བྱེད་ཡག་དང་ཁྲིམས་ཀྱི་ཐོག་ནས་སྲུང་སྐྱོབ་བྱེད་དགོས་ཡག་དེ་སོ་སོ་ཁེ་ཕན་དེ་ཚོ་བློས་བཏང་ནས་ག་དེ་བོད་མི་རིགས་ཀྱི་སྐད་ཡིག་སློབ་སྦྱོང་བྱེད་ཡག་གོ་སྐབས་ལ་བརྩོན་ལེན་བྱེད་པ་དེ་ང་རང་ངོས་ནས་མཐོང་ཚུལ་དེ་ལ་ད་དེ་ཚོ་ཚང་མ་རྣམ་དཔྱོད་ལྡན་པ་རྩོད་སྟངས་ཤིག་རེད། དེ་རྗེས་སུ་ཡི་རང་ཡོད་ཞུ་ཡ་ཡིན། རྒྱ་ནག་གི་རྩ་ཁྲིམས་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་རིགས་ས་ཁོངས་རང་སྐྱོང་གི་ཁྲིམས་གཞིའི་ནང་། མི་རིགས་ཁག་གིས་རང་མི་རིགས་ཀྱི་སྐད་དང་ཡི་གེ་བེད་སྤྱོད་དང་ཡར་རྒྱས་གཏོང་བའི་རང་དབང་ཡོད་སྐོར་ཁ་གསལ་འཁོད་ཡོད་ན་ཡང་། ཉེ་བའི་ལོ་ཤས་ནས་བཟུང་། བོད་ཁུལ་གྱི་སློབ་དེབ་ལ་འགྱུར་བ་བཏང་སྟེ། བོད་ཡིག་སློབ་ཚན་ཕུད། དེ་མིན་ཨང་རྩིས་སོགས་སློབ་ཚན་ཁག་རྒྱ་སྐད་ཐོག་སློབ་ཁྲིད་བྱ་རྒྱུའི་འཆར་གཞི་བཟོས་པ་དེར། བོད་ཨ་མདོ་ཁུལ་གྱི་སློབ་མ་ཚོས་ཁྲོམ་གཞུང་ཐོག་བསྐྱོད་དེ། སྲིད་བྱུས་དེར་ངོ་རྒོལ་བྱས་ཡོད་ལ། ཡང་བོད་ནང་གི་བོད་པའི་གཞོན་སྐྱེས་བཀྲ་ཤིས་དབང་ཕྱུག་ལགས་ནས་ཀྱང་། སྐད་ཡིག་སྲུང་སྐྱོབ་ཐད་ལས་དོན་སྤེལ་བའི་དབང་གིས། གཞུང་ཕྱོགས་ཀྱི་འཛིན་བཟུང་འོག་ཚུད་ཡོད། ཡང་སྤྱི་ལོ་2016་ལོ་ནས་བཟུང་། ལྷ་ས་གྲོང་ཁྱེར་ནང་སློབ་ཆུང་གི་སློབ་ཁྲིད་ཐོག་བསྒྱུར་བཅོས་བྱས་ཏེ། བོད་ཡིག་སློབ་ཚན་ཕུད། ཨང་རྩིས་སོགས་སློབ་ཚན་ཁག་རྒྱ་སྐད་ཐོག་ནས་སློབ་ཁྲིད་བྱེད་རྒྱུ་དངོས་སུ་འགོ་འཛུགས་བྱས་ཡོད། བོད་མི་རིགས་ཀྱི་ངོ་བོ་དེ་གནས་དགོས་ཀྱི་ཡོད་ན། བོད་ཀྱི་ཆོས་དང་རིག་གཞུང་གནས་དགོས་རེད། བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་ན། བོད་ཀྱི་སྐད་དང་ཡི་གེ་དེ་དགོས་ཀྱི་ཡོད་རེད། ད་བོད་ཀྱི་སྐད་དང་ཡི་གེ་དེ་སྲིད་བྱུས་སྣ་ཚོགས་ཀྱི་ཐོག་ནས་མེད་པ་བཟོས་ཡོང་དུས། ཨ་ནི་སྔོན་མ་རྒྱ་ནག་གཞུང་ཁོ་རང་ཚོ་གིས་ལབ་ཀྱི་ཡོད་རེད། ག་རེ་རེད་ཟེར་ན། ཨ་ནི་མི་རིགས་གཅིག་མེད་པ་བཟོ་དགོས་ཀྱི་ཡོད་ན། ཨ་ནི་མི་རིགས་དེ་སྐད་ཡིག་དེ་རྩ་མེད་བཟོ་དགོས་རེད། བྱས་ཙང་སྐད་ཡིག་ཉམས་པ་ཡིན་ན། ཨ་ནི་ང་ཚོ་ད་མི་རིགས་ཀྱི་ངོ་བོ་དེ་བརླག་པ་དེ་གཅིག་པ་རེད། ད་ལྟ་བོད་ཆོལ་ཁ་གསུམ་ནང་བོད་མིའི་མི་རབས་གསར་པའི་ཁྲོད་བོད་ཀྱི་སྐད་ཡིག་སློབ་གསོ་འཐུས་ཚང་ཞིག་ཡོང་རྒྱུར་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པའི་ཐོག་རྒྱ་སྐད་རྒྱ་ཡིག་འདི་བཞིན་གཞུང་འབྲེལ་གྱི་བེད་སྤྱོད་བྱེད་པའི་སྐད་ཡིག་གཙོ་བོ་དེ་ཡིན་པས། བོད་ཀྱི་སྐད་ཡིག་བེད་སྤྱོད་ཐད་དེ་བས་ཤུགས་རྐྱེན་ངན་པ་འཕྲད་བཞིན་ཡོད་འདུག་གོང་ཞུས་ཀྱི་གནས་ཚུལ་ཁག་པ་སངས་དོན་ལྡན་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན། བཞུགས་སྒར་རྡ་རམ་ས་ལའི་ས་གནས་འགོ་འཛིན་ཟླ་བ་རིན་ཆེན་ལགས་རྒྱ་གར་ས་གནས་གཞུང་གི་རྡ་སའི་གྲོང་སྡེའི་ལས་ཁུངས་ཀྱི་འཐུས་མིར་ཐད་བསྐོས་བྱུང་འདུག་ཅིང་། འདི་ནི་བོད་མི་ཞིག་ལས་ཁུངས་དེའི་འཐུས་མིར་བསྐོ་གཞག་བྱུང་བ་དང་པོ་དེ་ཡིན་པ་རེད། རྡ་རམ་ས་ལ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་དང་བོད་མིའི་སྒྲིག་འཛུགས་ཀྱི་རྟེན་གཞི་ཡིན་ལ། བོད་མི་སྟོང་ཚོ་འགའ་ཤས་གནས་སྡོད་བྱ་ཡུལ་ཞིག་ཡིན་སྟབས། རྒྱ་གར་ཧི་མ་ཅལ་མངའ་སྡེའི་གཞུང་གིས་རྡ་རམ་ས་ལའི་ས་གནས་འགོ་འཛིན་རྡ་སའི་གྲོང་སྡེ་ལས་ཁུངས་ཀྱི་འཐུས་མིར་བསྐོ་གཞག་བྱུང་ཚེ། ཕྱོགས་ཡོངས་ནས་དགེ་མཚན་དང་ཕན་ཐོགས་འབྱུང་རྒྱུར་གཟིགས་ཏེ་བསྐོ་གཞག་བྱུང་བ་ཞིག་ཡིན་འདུག་ལ། བསྐོ་གཞག་དེ་ཡང་ཧི་མ་ཅལ་མངའ་སྡེའི་གཞུང་གི་གྲོང་སྡེ་དང་འཛུགས་སྐྲུན་ལས་ཁུངས་ཀྱིས་ཐད་ཀར་བསྐོ་གཞག་གནང་བ་ཞིག་ཡིན་འདུག་རྡ་རམ་ས་ལའི་གྲོང་སྡེ་ལས་ཁུངས་ནང་འཐུས་མི་ཁྱོན་བསྡོམས་22་ཡོད་པའི་ཁོངས་ནས་ལྔ་ཐད་བསྐོས་དང་། དེ་བཞིན་རྒྱ་གར་མི་མང་གིས་འོས་འདེམས་བྱེད་དགོས་ཀྱི་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་14་པས་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གཏོང་ཐབས་ཀྱི་སྲིད་བྱུས་བསྐྱར་བཅོས་གཏན་འབེབས་གནང་བའི་གནད་དོན་སྐོར། རྡ་རམ་ས་ལ་ནས་སངས་རྒྱས་རྡོ་རྗེ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། ཕྱི་ལོ་2017་ཟླ་2་པ་ཚེས་2་ཉིན་བཞུགས་སྒར་རྡ་རམ་ས་ལ་གོང་ཞུས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མི་ཡི་སྒྲིག་འཛུགས་ངོས་ནས་བྱ་གཞག་ཚང་མ་ཡི་ཐོག་བུད་མེད་ཀྱི་ནུས་པ་དང་འགན་ཁུར་མཉམ་སྤུངས་གོང་འཕེལ་གཏོང་བའི་ཁོར་ཡུག་བསྐྲུན་ཆེད་བུད་མེད་ཀྱི་ནུས་སྟོབས་སྤེལ་བའི་སྲིད་བྱུས་ལ་བསྐྱར་ཞིབ་དང་གཏན་འབེབས་བྱུང་ཡོད་སྐོར་གསར་འགོད་ལྷན་ཚོགས་ཐོག་འགྲེལ་བརྗོད་གནང་དོན། ད་ལན་བཀའ་ཤག་སྐབས་15་པ་ནས་བུད་མེད་ཀྱི་ནུས་སྟོབས་སྤེལ་བའི་སྲིད་བྱུས་འདི་ཨ་ནི་བསྐྱར་ཞིབ་བྱས་པའི་ཐོག་ནས་བསྐྱར་བཅོས་བྱས། འདི་གི་སྲིད་བྱུས་དང་གསར་པ་འདི་ང་ཚོས་གཏན་འབེབས་བྱས་པ་རེད། འདི་ཚང་མས་མི་མང་ལ་མཁྱེན་པ་ཡིན་ན་ཡག་པོ་ཡོང་གི་རེད་བསམ་པའི་ཐོག་ནས་ད་རིང་འདིར་རྣམ་པ་ཚོ་ཕེབས་རོགས་ཞུས་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱིས་སྔར་བཞིན་སྲིད་བྱུས་དང་ལངས་ཕྱོགས་གཞིར་བཞག་ཐོག་བོད་མིའི་སྒྲིག་འཛུགས་དང་སྤྱི་ཚོགས་ནང་ཉམས་མྱོང་དང་འགན་ཁུར་ཆེན་པོ་ཡོད་པའི་བུད་མེད་ཀྱི་ཚོགས་ཆུང་ཞིག་ཆེད་འཛུགས་གནང་ནས་སྔར་བཞིན་རིམ་པར་བུད་མེད་སྐོར་ཞིབ་འཇུག་བྱས་པའི་སྙན་ཐོ་དང་། རྒྱ་གར་དང་རྒྱལ་སྤྱིའི་ནང་བུད་མེད་ཀྱི་ནུས་སྟོབས་སྤེལ་བའི་སྲིད་བྱུས་ཁག་ལ་ཉམས་ཞིབ་མཁྱེན་མཁན་མི་སྣ་མང་པོར་བཀའ་སློབ་དང་ལམ་སྟོན་སོགས་ཞུས་ནས་གཏན་འབེབས་བྱས་ཡོད་སྐོར་འགྲེལ་བརྗོད་གནང་དོན། འགྲོ་སྟངས་འགྲོ་ལུགས་འདི་རྒྱལ་སྤྱི་དང་ང་ཚོའི་བོད་པའི་གི་ལམ་ལུགས་མཐུན་པ་ཉམས་ཞིབ་བྱས། ཚོགས་ཆུང་ཁོ་རིམ་པས་བྱས་བྱས་ཁྲིམས་ལུགས་དང་རྒྱལ་སྤྱིའི་ལམ་ལུགས་ཆ་ཚང་མཐུན་པའི་ཐོག་ནས། ཐེངས་འདིའི་སྲིད་བྱུས་གཏན་འབེབས་ནང་བུད་མེད་དང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཤེས་ཡོན། འཕྲོད་བསྟེན། དཔལ་འབྱོར། འཛིན་སྐྱོང་དང་འགོ་ཁྲིད། སྤྱི་ཚོགས། བུད་མེད་ལ་བཙན་དབང་དང་རྩུབ་སྤྱོད་རིགས་འགོག་ཐབས་ཀྱི་ཁྱོན་དོན་ཚན་ཁག་བདུན་གྱི་ཐོག་བོད་ཀྱི་བུད་མེད་ཀྱི་གནས་སྟངས་སྔར་ལྷག་ཡར་རྒྱས་གཏོང་ཐབས་བྱ་རྒྱུ་ཡི་སྲིད་བྱུས་གཏན་ལ་ཕབ་པ་ཞིག་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། མདོ་སྨད་ཟི་ཁྲོན་མཛོད་དགེ་རྫོང་ཐང་སྐོར་སོག་ཚང་དགོན་པའི་དགེ་འདུན་པ་ཡོན་ཏན་ཞི་ཁྲོ་ལགས་བཙོན་ཁང་ནས་གློད་གྲོལ་བཏང་འདུག་ཅིང་། ཁོང་ནི་ཕྱི་ལོ་2013་ལོར་སོག་ཚང་དགོན་པའི་དགེ་འདུན་པ་དཀོན་མཆོག་བསོད་ནམས་ལགས་ཀྱིས་རང་ལུས་མེར་སྲེག་བཏང་བའི་དོན་རྐྱེན་དང་འབྲེལ་བ་ཡོད་པའི་དོགས་གཞིའི་འོག་མི་གྲངས་21་འཛིན་བཟུང་བྱས་པ་དེའི་ཁོངས་ཤིག་ཡིན་པ་རེད། དཀོན་མཆོག་བསོད་ནམས་ལགས་རང་ལུས་མེར་སྲེག་བཏང་སྟེ་དེ་མ་ཐག་འདས་གྲོངས་སུ་གྱུར་པ་དང་། སོག་ཚང་དགོན་གྱི་རྒྱུད་པ་གྲྭ་ཚང་གི་དགེ་འདུན་པ་ཡོན་ཏན་ཞི་ཁྲོ་ལགས་ཕྱི་ལོ་2013་ལོའི་ཟླ་བ་7་པའི་ཚེས་31་ཉིན་འཛིན་བཟུང་གིས། དཀོན་མཆོག་བསོད་ནམས་ལགས་ཀྱི་རང་ལུས་མེར་སྲེག་དང་འབྲེལ་བ་ཡོད་ཚུལ་གྱི་དོགས་གཞིའི་འོག་རྒྱ་ནག་ཟི་ཁྲོན་ཞིང་ཆེན་གྱི་རྔ་པ་བོད་རིགས་རང་སྐྱོང་ས་ཁུལ་གྱི་འབྲིང་རིམ་མི་དམངས་ཁྲིམས་ཁང་ནས་ཁོང་ལ་ལོ་3་དང་ཟླ་བ་6་གི་བཙོན་འཇུག་ཁྲིམས་ཐག་བཅད་ཅིང་། བཙོན་དུས་གཙང་སྟེ་ཕྱི་ལོ་2017་ཕྱི་ཟླ་དང་པོའི་ཚེས་31་ཉིན་བཙོན་ཁང་ནས་གློད་གྲོལ་གྱིས་ཕ་ཡུལ་དུ་འབྱོར་ཡོད་པ་རེད། ཐེ་ཝན་དུ་རྐང་འཁོར་སྐོར་སྐྱོད་ཀྱི་ལམ་ནས་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་ཞིག་སྤེལ་བཞིན་ཡོད་འདུག་དེ་ཡང་ཕྱི་ཟླ་2་པའི་ཚེས་1་ཉིན་གྱི་ཞོགས་པར། བོད་མི་དང་ཐེ་ཝན་གྱི་ཡུལ་མི་གཉིས་ཀ་འདུས་པའི་རྐང་འཁོར་བཞོན་མཁན་མི་སྣ་30་ཙམ་གྱིས། ཐེ་ཝན་གྱི་རྒྱལ་ས་ཏའེ་པེ་རུ་གསུམ་བཅུའི་དུས་དྲན་སླེབས་ལ་ཉེ་བའི་སྐབས་དང་བསྟུན། བོད་དོན་གོ་རྟོགས་སྤེལ་རྒྱུའི་ལས་འགུལ་ཞིག་འགོ་འཛུགས་བྱས་འདུག་ཅིང་། ལས་འགུལ་བ་ཚོས་བོད་ལ་རང་དབང་དགོས། ྋགོང་ས་ཏཱ་ལའི་བླ་མ་མཆོག་བོད་ནང་ཕྱིར་ཕེབས་དགོས་སོགས་ཀྱི་སྐད་འབོད་བྱས་ཡོད་ཅིང་། ལས་འགུལ་འདི་གསུམ་བཅུའི་དུས་དྲན་བར་གཟའ་ལྷག་པ་ནམ་ཡིན་ལ་སྤེལ་འཆར་ཡོད་འདུག་པ་དང་། རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་དེ་ནི་བོད་དང་ཐེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་མཉམ་འབྲེལ་ཚོགས་པ་དང་། ཐེ་ཝན་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་ཆུང་། ཐེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་ཚོགས་པ། ཐེ་ཝན་བོད་ཀྱི་བདེ་དོན་ཚོགས་པ། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་བཅས་ཀྱིས་གོ་སྒྲིག་བྱེད་བཞིན་ཡོད་འདུག། དེང་སྐབས་རྒྱ་གར་གྱི་ས་ཕྱོགས་གང་སའི་ནང་བཙན་བྱོལ་བོད་མིའི་ཁྲོད་སྒྱུ་རྩལ་འགྲན་བསྡུར་གྱི་ལས་རིམ་ཞིག་སྤེལ་བཞིན་ཡོད་ཅིང་། གཞི་རྒྱ་ཆེ་བའི་ལས་འགུལ་འདི་ལྟ་བུ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་སྤེལ་བ་ཐོག་མ་དེ་ཡིན་པ་རེད། ཉེ་ཆར་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་ནང་སྒྱུ་རྩལ་འགྲན་བསྡུར་དྲག་འདེམས་བྱས་པའི་སྐབས་ཀྱི་གནས་ཚུལ་ཞིག་ས་གནས་ནས་པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། འདི་ལོ་བོད་པའི་ལོ་གསར་དང་སྟབས་བསྟུན་གནང་བྱས། བོད་ཀྱི་རིག་རྩལ་འགྲན་བསྡུར་གྱི་ནང་མཉམ་ཞུགས་གནང་མཁན་ཚོས་དྲག་འདེམས་གནང་རྒྱུ་དེ་ད་རིང་སྦེལ་ཀོབ་ནས་དབུ་འཛུགས་གནང་སོང་། དེ་ཡང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་སྨད་རྒྱལ་ཐང་བཀའ་འགྱུར་རིན་པོ་ཆེ་མཆོག་གི་དགེ་རྩ་ཚོགས་པ་དང་། སྦེང་ལོར་གནས་བཞུགས་གནང་མཁན་བསྟན་འཛིན་བཀྲ་ཤིས་ལགས་ཀྱིས་གསར་འཛུགས་གནང་བའི་དབྱར་དུས་སྟོན་གོ་སྒྲིག་གནང་མཁན་ཚོགས་པ་གཉིས་ཐུན་མོང་གི་གོ་སྒྲིག་འོག་བཙན་བྱོལ་ནང་ཡོད་པའི་བོད་རིགས་རིག་རྩལ་བ་རྣམས་ཀྱིས་རང་གི་རིག་རྩལ་སྟོན་སའི་སྡིངས་ཆ་བསྐྲུན་རྒྱུ་མ་ཟད། བོད་རིགས་དེ་དག་གི་རིག་རྩལ་ལ་མང་ཚོགས་ནས་ངོས་འཛིན་ཐུབ་ཐབས་སུ་དམིགས་ཏེ། བོད་ཀྱི་རིག་རྩལ་འགྲན་བསྡུར་དེ་བཞིན་གོ་སྒྲིག་གནང་བ་བཞིན་སྐོར། བོད་ཀྱི་རིག་རྩལ་འགྲན་བསྡུར་གོ་སྒྲིག་གནང་མཁན་རྒྱལ་ཐང་བཀའ་འགྱུར་རིན་པོ་ཆེ་མཆོག་གིས། འདི་ཚེས་1་ཉིན་འདི་གའི་གསར་འགོད་པར་ངོ་སྤྲོད་གནང་བྱུང་། ད་འདི་ཡ་འདི་སྒང་ལ་ཡ་ང་ཚོས་ཀྱི་ད་སྡིངས་ཆ་ཅིག་ཕུལ་ནས། ཨ་ནི་ཅིག་གི་མ་འོངས་པ་ནང་ལ་ཡ་གང་ལྟར་ཅིག་གི་ད་ང་ཚོའི་གི་བོད་མིའི་སྤྱི་ཚོགས་ནང་ལ་ཡ་དེ་འདྲ་ཅིག་འདུག་ཟེར་ཅིག་གི། ད་རིང་སྦེལ་ཀོབ་གཞིས་ཁོངས་སུ་བོད་ཀྱི་རིག་རྩལ་འགྲན་བསྡུར་གྱི་ནང་མཉམ་ཞུགས་གནང་མཁན་རྣམས་ཀྱིས་དྲག་འདེམས་གནང་རྒྱུའི་ལས་རིམ་འདིའི་ནང་། གཙོ་བོ་སྦེལ་ཀོབ་དང་ཧུན་སུར། ཀོ་ལེ་གྷལ་བཅས་ས་གནས་ཁག་གསུམ་ནས་ཕོ་མོ་རྒན་གཞོན་བསྡོམས་པས་22་དང་། གཞན་རྒྱ་གར་ལྷོ་ཕྱོགས་མེང་ལོར་དང་ཨུ་ཊི། དེ་བཞིན་རྒྱ་གར་བྱང་ཕྱོགས་ཌལ་ཧོ་སི་བཅས་ས་གནས་ཁག་གསུམ་ནས་རེ་རེ་བཅས། ཁྱོན་ད་རིང་སྦེལ་ཀོབ་གཞིས་ཁོངས་སུ་བོད་ཀྱི་རིག་རྩལ་འགྲན་བསྡུར་གྱི་ནང་དྲག་འདེམས་གནང་རྒྱུའི་ལས་རིམ་འདིའི་ནང་། བོད་རིགས་རྒན་གཞོན་ཕོ་མོ་བསྡོམས་པས་25་མཉམ་ཞུགས་གནང་ཡོད་པ་དང་། ད་ལན་གྱི་རིག་རྩལ་འགྲན་བསྡུར་འདིའི་ནང་མཉམ་ཞུགས་གནང་མཁན་རྣམས་ནས་གཞས་གཏང་རྒྱུ་དང་འཁྲབ་རྒྱུར་དོ་དབྱིངས་ཡོད་མཁན་ཤས་ཆེ་ཡིན་པ་རེད་འདུག་ཅིང་། ཁོང་རྣམ་པས་བོད་གཞས་དང་དབྱིན་ཇི། ཧིན་དི་དང་དེ་བཞིན་ཀ་ན་ཌ་སོགས་ཀྱི་གཞས་བཏང་བ་དང་འཁྲབ་སྟོན་གནང་སོང་བ་མ་ཟད། བོད་མིའི་སྤྱི་ཚོགས་ཁྲོད་འདི་ལྟ་བུ་རིག་རྩལ་སྟོན་རྒྱུའི་སྡིངས་ཆ་བསྐྲུན་རྒྱུ་དེ་གལ་ཆེན་པོ་ཡིན་པ་སོགས་ཀྱི་དགོངས་ཚུལ་བཏོན་གནང་གི་འདུག། སོ་སོ་གི་ད་ཊེ་ལེན་ཊི་ཡོད་ན་ཨ་ནི་འདི་སྟོན་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག། ད་འདི་Tibet's Got Talent ལབ་འདི་ཤོ་འདི་ད་སླེབས་པ་ཞིག་ནས་ཡོད་པའི་སེམས་པ་ཡོད་དགའ་བོ་བྱུང་སོང་། ག་ཅི་ལབ་ན་འདི་དོན་དག་ད་མི་མང་ཞིག་ད་སོ་སོ་ང་ཚོ་བོད་རིག་གཞུང་དང་ཨ་ནི་ད་མི་སུ་ཌན་སི་འཁྲབ་མཁན་བྲོ་ན་རེད། གཞས་འཁྲབ་མཁན་བཏང་མཁན་བྲོ་ན་རེད། ད་སོ་སོ་འཇོན་ན་མེད་ན་ད་ཅིག་ཊེ་ལེན་ཊི་སྟོན་དང་། བོད་ཀྱི་རིག་རྩལ་འགྲན་བསྡུར་གྱི་མཐའ་མའི་འགྲན་རྩོད་དེ་སྦེལ་ཀོབ་གཞིས་ཁོངས་སུ་ཟླ་བ་འདིའི་ཕྱི་ཚེས་23་དང་24་ཉིན་གཉིས་རིང་གནང་རྒྱུ་ཡིན་ཞིང་། འགྲན་བསྡུར་གྱི་ནང་རྩེ་ཕུད་ཀྱི་ཨང་ཀི་དང་པོ་སོན་མཁན་ལ་བྱ་དགའ་གསོལ་རས་ཧིན་སྒོར་101,000་དང་། གཉིས་པ་60,061་དང་། གསུམ་པ་30,031་དང་དེ་བཞིན་གཞས་སོགས་སྡེ་ཚན་བྱེ་བྲག་པ་སོ་སོའི་ནང་དྲག་འདེམས་བྱུང་བ་10་ལ་ཡང་བྱ་དགའ་གསོལ་རས་གནང་གི་ཡོད་སྐོར་བཀའ་འགྱུར་རིན་པོ་ཆེ་མཆོག་གིས་གསུངས་གནང་བྱུང་། སྦེལ་ཀོབ་ལུགས་བསམ་མཉམ་འབྲེལ་ཚོགས་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་ཕུལ་གྱི་ཡོད། གོང་དུ་ཞུས་པ་དེ་ང་ཚོའི་དེ་རིང་གི་གསར་འགྱུར་ལས་རིམ་ཁག་རེད། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ།